ད་ཁ་སང་ཁ་སང་ང་ཚོ་དེ་ཤོ་པིང་འགྲོ་ས་ཀྲོ་སར་མོ། ད་ད་ག་ཁྱེད་ཚོ་སྟོན་དགོས་སམ་ག་རེ་ག་རེ་ཉོས་ཡོད་མེད་ཡ། དེ་ཡང་ག་སྐྱོ་འགྲོ་རེད་ཡ། དང་པོ་དེ་ལ་ཝེན་སི་སྟོན་དགོས་ར། ཝེན་སི་དང་དེ་ལས་ཊི་ཤར་དགོས་ཡོད་ས་ར། ཊི་ཤར་ནག་པོ་དང་དཀར་པོ་གཅིག་ཉོས་ཡིན་པ་ཝེན་སི་ག་ཅིག་ནི། Actual price དེ་ཊི་ཤར་རྐང་གཅིག་ཤི་ན་ཝེན་སི་ལ་ཊི་ཤར་རྐང་གཅིག་ལ་སྒོར་མོ་33་འགྲོ་རེད་ཤི་ཡ། དགེ་ལེགས་ལ་ཉོས་རེད་ཡ། ནི་སྒོར་མོ་5་འགྲོ་ཅག་ཤི་ཡ། སྒོར་མོ་5། སྒོར་མོ་25་ཤི་ན་ཊི་ཤར་གཅིག་ལ་ཡ། ཡིན་ནའི་ཊི་ཤར་གཅིག་ལ་སྒོར་མོ་25་སྤྲད་ན་ཨ་ནི་གཅིག་དེ་ཆེ་ཆ་འདུག་ར། གཅིག་དེ་སྒོར་མོ་ག་ཚོད་ད། སྒོར་མོ་12་འགྲོ་ལ་ར། གཅིག་དེ་སྒོར་མོ་12་ལ་ར་ར། ཊི་ཤར་ཝེན་སི་ཝེན་སི་ཝེན་སི་མ་གཏོགས་ཝེན་སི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 ། ད་རང་ནས་ཡོ། ཨ་ནི་འདི་གཞུག་ལ་ཨ་ནི་སེལ་མོན་ལ་ཁ་སང་སེལ་བཏང་ཞུ་ཡ། སེལ་མོན་ལ་ངས་འདི་ཉོས་ཡིན་པ་ཇ་མ་དེ། ད་ག་དུས་གྱོན་གྱི་ཡོད་གྱོན་གྱི་མེད་ཧ་མེད་ད། དེ་དེ་སེ་འདྲ་རེད་ཤི་ཡ། དེ་འདྲ་རེད་འདུག་སའིཌ་ལ་པ་གི་འདུག་ཨ་ནི་སྒང་པོ་ར་འཇིག་རེད་ཤི་ཡ། ད་འདི་ལ་ར་ཡང་སྒོར་མོ་ཡ་ག་ཚོད་འདུག་ད་ལ། ཡང་འདི་ལ་ག་ཚོད་འདུག་སྒོར་མོ་69 པོའིན་ཊི་69་ཏག་ཏག་རེད་ཤི་ཡ། ནམ་རྒྱུན་སེན་སི་དེ་གྲངས་ཀ་ཟེར་དྲན་པ་བརྗེད་འདུག་ཡ། སྒོར་མོ་ག་ཚོད་འདུག་ད་ལ་ད་སྒོར་མོ་10། 9.99 ཇ་མ་དེ་ལ་9.99། ད་ག་དུས་གྱོན་ཡ་ཧ་མི་ད་ཇ་མ་འགྲོ་གྱོན་དགོས་མེད་ནས་ཉོ་ཡིན་པ་དང་ཊ་རའི་བྱེད་དགོས་བསམ་དེ་ཡ་དེ་something different ཉོ། འདི་ནེག་སི་ལ་ནའི་ཊི་འགྲོ་ཞིང་དེ་ཨིན་ནར་འགྲོ་དེ་ད་ཨིན་ནར་ཨིན་ནར་ཨིན་ནར་དེ་འདྲའི་ཡ་ད་ནང་དེ་ཡ་གྱོན་འགྲོ་ཞིང་ཉོ་ཡིན་ད་ར། དེ་འདྲའི་གྱོན་དང་གྱོན་མེད་ནང་ལ་མང་ཆེ་ཊི་ཤར་གྱོན་དེ་གི་ར། ཡིན་ན་ཡང་པི་ཤ་སྒོར་མོ་10་ལ་ར་ཡོད་ད་ནི་ཉོ་བཞིན་པ། འདི་ལ་སྒོར་མོ་69་བྲིས་ཤི་ཡོད། ཨེག་ཅུ་ཨལ་པ་རའི་སི་ད་འདི་ད་གོ་བཏོ་ཡོད་ཤི། འདི་ལ་སྒོར་མོ་69་འགྲོ་བཙོང་ན་སུས་ཉོ་དང་ལ་ད་ང་ད་ཉོ་ས་འོ་ར་མ་རེད་ཡོ། ཤི་ན་འདི་ད་རྫུན་མ་རྫུན་མ་རེད། འདི་ད་རྫུན་མ་རེད། སྒོར་མོ་69་ཅིག་བ་ལ་གཞན་པ་བརྗོད་ཟེར་ད་ཇ་མ་འདི་ད་ཨོ་སི་རེད་འདི་རོ་ཡིན་གྱི་ར། དེ་སི་ཊི་ཀར་མང་ཅིག་བཀར་ཤི་ར། མཚམས་མཚམས་ཕ་རོ་ཌི་ཡིན་མེད་ཧ་གོ་ད་དེ་སི་ཊི་ཀར་དེ་ཚོ་སི་ཊའིལ་ག་ཅིག་ཡ་སྒོར་མོ་དང་པོ་དེ་སྒོར་མོ་9་རྒྱག་ཤི་ར། བ་དེར་སྒོར་མོ་39་རྒྱག་ཤི། 39.99་རྒྱག་ཤི། འོ་འདི་གི་དྲིན་མེད་ས་ར་ནི་ལགས་སྒོར་མོ་10་བཏང་འོ་ཐུག་ད་ཁོང་ཚོ། འོང་དུ་ཉོས་ར། ཨ་ནི་དེང་སང་ཤོ་པིང་འགྲོ་ར། འདི་བེག་འདི་ཚོ་པུ་ར་པི་ཤ་སྟེར་ཉོ་དགོས་ད། འོང་ཕྱིན་ད་སྤྲད་མོ་བ་བྱེད། ངེད་ཀྱི་བེག་གཅིག་ཨེག་སི་ཊྲ་ཁྱེར་འགྲོ་ཡིན་པ། བེག་གཅིག་ཁྱེར་འགྲོ་ཡིན་ད། ཨེག་སི་ཊྲ་ལ་བེག་གཅིག་ཁྱེར་འགྲོ་ཡིན་པ། ཤོ་པིང་མང་པོ་འགྲོ་ཕྱིན་ན་ཡ། ད་ང་ཚོ་སྨན་ཁང་ལས་ཀ་བྱེད་དུས་ཙམ་པ་ལ་ར་AHS གི་ཌི་སི་ཀའུན་ཊི་ཞིག་འགྲོ་དེ་སི་པོར་ཊི་ཅེག་ལ་ར་70% ཌི་སི་ཀའུན་ཊི་ལ་ཞིག་ར། ཡིན་ནའི་70%་ཚང་མ་ལ་མ་རེད་ད། ང་ཚོ་ལ་ཨོ་ཝར་ཨོལ་ཊོ་ཊལ་ཡ། སྒོར་མོ་4000་འདུག་སྒོར་མོ་4000་ཡ་ཨེ་ཀའུན་ཊི་ནང་སོ་སོ་ད་ལྟ་བར་ཀོཌ་ནང་སྒོར་མོ་4000་འདུག་ར། སྒོར་མོ་4000་ནང་ལ་སེལ་ཨའི་ཊམ་འགྲོ་ཉོ་ན་ར། ཨ་ནི་འདི་ག་ལ་ཡང་འདི་སྣོན་པའི་བརྒྱ་ཆ་20 30་འགྲོ་འདུག་བརྒྱ་ཆ་70་ད་མི་འདུག་བརྒྱ་ཆ་30 20་འགྲོ་བྱེད་ར། ཨ་ནི་འོ་འདི་སྒོར་མོ་4000་འདི་ར་ཀམ་པི་ལིཊ་ཛི་རོ་མ་ཆགས་བར་དུ་ཉོ་ཡ་འདུག་ད་ད་ལྟ་ཏ་རིག་29་དག་འདུག་ར། ཀོཌ་འདི་ཁྱེར་ནས་ཡ་ཉོ་ཡ་འདུག་ཡ། ད་འོ་ཅིག་ང་ད་ལྟ་འདི་ཧའི་ཀིང་འགྲོ་འདུག་ད་ཧའི་ཀིང་འགྲོ་དུས་ཙམ་པ་ང་ལ་ཝིན་ཌི་ཤི་ཊར་འགྲོ་དེ་འདི་མེད་ཨ། དེ་འདྲ་ཅེ། ད་ཡིན་ཡང་འདི་ལ་སྒོར་མོ་ག་ཚོད་འདུག་ར། 139་འགྲོ་རེད་ད། 139 40་འགྲོ་ད། 99 སེན་ཊི་ན། ཡིན་ནའི་ང་འདི་སྒོར་མོ་80 སྒོར་མོ་80་ད་50%། འདི་ལ་50%་བཏང་ཤེས་ར། ང་སྒོར་མོ་80་འགྲོ་ལ་རག་ཡོད་དེ། ནོར་ཐི་ཕེ་སི་ལ་ཕྱིན། ནོར་ཐི་ཕེ་སི་ལ་ཅ་ལག་ཅིག་ཉོ་མ་མྱོང་ཡིན་ཏེ་ད་རིང་ཕར་སི་ཊི་ཊའིམ་ཉོས་ཡིན་པ། ངའི་ཨ་ཅག་གི་ཁ་སང་ནོར་ཐི་ཕེ་སི་ལ་ཇ་ཀེ་ཊི་ཅིག་བཏང་ཤག་ང་ལ་ཡ། ཇ་ཀེ་ཊི་དེ་ཀ་ལར་མང་མང་པོ་དང་ཞིབ་ཞིབ་བྱུང་ནས། འདི་ཡག་པོ་དཔེ་རག་སོང་ཡ། ནོར་ཐི་ཕེ་སི་ག་ཅིག་ཡ། འདི་ཧའི་ཀིང་འགྲོ་འགྲོ་དུས་ཙམ་པ་དགོས་འདུག་ཨ། ད་སྤུ་གུ་ཆེན་པོ་ཆགས་ར་ན་ཧའི་ཀིང་འགྲོ་ར། ང་ཧའི་ཀིང་ཁྲིད་འགྲོ་ར། འདི་ཆེ་འདི་ཡག་པོ་འདུག་ང་རང་ལ་ལེན་པོ་འདུག་ར་ཡ། འདི་ཇིབ་འདུག་ར། ཨ་ནི་སྐེད་པ་ལ་འཐེན་ཡ་ཊའིཊ་བཏང་ཡ་འདུག་ང་མེན་ཇ་ཀེ་ཊི་པོ་ལ་སྐེད་པ་ལ་ཊའིཊ་བཏང་ཡ་འདུག་མི་འདུག་ལྟ་གི་ཡ། སྐེད་པ་ལ་ཊའིཊ་བཏང་ཡ་ན་རླུང་འཛུལ་ཡ་མེད། ཊའིཊ་བཏང་ཡ་འདུག་གཞན་པ་སྐེད་པ་འདི་ནམ་རྒྱུན་འདི་ཨོ་པན་ཡོད་ཡ། འདི་ཊའིཊ་མི་དགོས། ཨོ་པན་ཡིན་ན་རླུང་འཛུལ་ར། ཨ་ནི་སྐེད་པ་འཁྱག་གི་འདུག་ཆོ་མི་འདུག་ཨ། ཕྱིན་ཡོད། འདི་ཡང་ང་རང་ལེམ་ཁྲ་ཡག་པོ་དཔེ་རག་སོང་དེ་ཡ། འདི་ལ་བརྒྱ་ཆ་50་ཕྱེད་ཆ་བཏང་ཤག་ར། འདི་ཡག་པོ་རག་སོང་། ཡང་འདི་ནོར་ཐི་ཕེ་སི་ག་ཅིག་འདི་ཉོས་ཡིན། ད་ང་ཚོ་ལས་ཀ་ལ་འགྲོ་དུས་ཙམ་པ་ལ་མཚམས་མཚམས་ག་རེ་བ་གནམ་གཤིས་གྲང་མོ་ཞེ་དྲག་མ་སྟོན་གྱི་ཡང་དྲོ་སིབ་སིབ་ཏུ་ཡུ་ནི་ཕོམ་འགྲོ་གྱོན་འགྲོ་ཡ། ང་ཚོ་ལས་ཀ་ལ་ཡུ་ནི་ཕོམ་སྒང་ལ་གྱོན་འདི་ཡག་པོ་ཐུག་ཡ། འདི་ཉོས་ཡིན་པ། ནོར་ཐི་ཕེ་སི་ག་ཅིག་ཡོད། འདི་ཡག་པོ་རག་སོང་། འདི་ཡང་ཕྱེད་ཆ་ཞུ་ཞུ་ར་མ་ས་25%་འདུག་ཕྱེད་ཆ་ཞིག་ནས་ད་ཉོ་བཞིན་ད། སོ་སོ་once in a while ར། ང་རང་ལ་ཞེ་དྲག་ཞེ་དྲག་ཉུང་མེད་ནམ་རྒྱུན་ནས་ཡོང་། ཨ་ནི་ད་རིང་ཤོ་པིང་འདི་པོ་ར་སྤུ་གུ་ལ་མེད། ང་རང་གཅིག་པུ་འགྲོ་ཅིག་ཉོས་བྱོས། འདི་ཉོས་ཡིན་ར། North Face ག་ཅི་རེད། འདི་སྙིང་རྗེ་མོ་ར་ད། འདི་ཡང་ང་ཚོ་AHS་ལས་ཀ་བྱེད་ཀྱི་ཌི་སི་ཀའུན་ཊི་རག་རྒྱུ་རེད་ར། འདི་ནེག་སི་དེ་ལ་Calvin Klein ལ་རེད་ར། Calvin Klein ལ་ཡང་ཕྱེད་ཀ་ཡག་པོ་བཏང་ཤག་ལེ། Calvin Klein ཕྱེད་ཀ་ཡག་པོ་བཏང་ཤག Calvin Klein་གོས་ཐུང་ཅིག་ཉོ་མ་མྱོང་། གོས་ཐུང་མང་ཆེ་བ་ཇིན་མང་ཆེ་བ་Zara གི་ཇིན་མང་ཤོས་གྱོན་གྱི་ཡོད་ར། Zara ག་ཅི་ཡོད། Zara ག་ཅི་ཇིན་འདི་བདེ་པོ་འདུག་ཨ་ནི་སྔོན་མ་སྔོན་མ་Hollister ལ། Hollister ག་ཅི་ཡོད། འདི་གོས་ཐུང་མང་པོ་གྱོན་གྱི་ཡོད་ད་ར། ད་Hollister འདི་དེ་ལ་བན་བྱེད་ས་ད་མི་འདུག Hollister འདི་ཚོ་གོས་ཐུང་ཡག་པོ་འདུག American Eagle སྔོན་མ་དུས་ཚོད་ལ་American Eagle དེ་ཞུ་གྱོན་གྱི་ཡོད་ར། ད་American Eagle མི་འདུག་བཟོ་ལྟ་ཆགས་ཚར་ཤག་ཉོ་རྒྱུ་ཁོ་རང་མེད། American Eagle འཛུལ་བ་ད་ལྟ་ཡ་ཉོ་མེད་འགྲོ་ཅིག་འདུག་ད་དང་པོ་Calvin Klein ལ་འགྲོ་ཡིན་ར། ད་དེང་སང་ང་ཇིན་ཊའིཊ་དགོས་མི་འདུག་འདི་བ་ཁ་ཆེན་པོ་འདི་ཡོད། འོ་འདི་ང་གྱོན་གྱི་ཡོད་མང་ཆེ་པོ་ར། ད་ཡང་དེང་སང་སི་ཊལ་དར་དུས་ཙམ་ཡང་འདི་འགྲོ་འདི་ར་ཡང་དཀའ་ལས་ཁག་པོ་རུ་ཆགས་ཤག་ཡོད། ད་འོ་ཅིག་འདི་ཅིག་ཉོས་ར། ད་འདི་ལ་ར་ཨེག་ཅུ་ཨལ་པི་རའི་སི་འདི་སྒོར་མོ་ག་ཚོད་འདུག་ལྟ་ལོ། སྒོར་མོ་109་རེད་འདུག་ཨ། ཨེག་ཅུ་ཨལ་པི་རའི་སི་འདི་སྒོར་མོ་109་རེད། 109། ཌི་སི་ཀའུན་ཊི་ལ་སྒོར་མོ་26་ལ་ཉོས་པ། གོས་ཐུང་འདི་སྒོར་མོ་26་ལ་ཉོས། Calvin Klein མཐོང་གི་འདུག་དེ། Calvin Klein brand། སྒོར་མོ་26་ལ་ཉོས་ཡིན་ར། ད་ང་ཤོ་པིང་མི་དེ་ཚོ་བསམ་གོ་རེད། ང་ཤོ་པིང་ཞེ་པོ་བྱེད་ཀྱི་འདུག་ད་མི་དེ་ཚོ་བསམ་གོ་རེད། ད་ང་ཤོ་པིང་ཞེ་པོ་བྱེད་ཀྱི་འདུག་བསམ་དེ། ང་ཤོ་པིང་པུ་ར་ཨིན་ཏེ་རེད་ད། ང་ཤོ་པིང་ལ་རེ་གུ་ལར་པི་རའི་སི་ལ་ཉོ་གི་མེད་ལ་སྔོན་མ་ལབ་ཀྱི་ད། འོ་དེ་འདྲ་རེད། ང་ཤོ་པིང་པུ་ར་ཀན་ཇུས་ཀྱི་ཤོ་པིང་རེད། ཕྱེད་ཀ་འདུག་ཉོ་ར། འདི་ཡག་པོ་ར་སོང་ལེ། ཆ་ས་ཨ་ནི་འདི་ནེག་སི་དེ་ལ་ངས་ག་རེ་ཨ་རི་ཙི་ཡ་འགྲོ་རེད་ལེ། ཨ་རི་ཙི་ཡ། ཨ་རི་ཙི་ཡ་ཡང་ཊོབ་འགྲོ་ཅིག་ཉོ་ག་འགྲོ་ཡིན་པ། ཊོབ་དེ་མང་པོ་ཕྱེད་ཀ་མང་པོ་རོ་ཅིག་བཏང་ཤག་ར། ཡིན་ནའི་ང་ཊོབ་ང་རང་ག་ཨེ་ཅིག་མི་འདུག་ང་རང་གི་ཀླད་པ་ནང་ལ་ཨོ་ང་ཊོབ་དེ་འདྲ་འགྲོ་ཅིག་ང་དང་གང་ལ་གྱོན་ཨེ་འདྲ་འགྲོ་ཅིག་དགོས་འདུག་ལ་འདི་ར་ང་རག་མ་སོང་ཡ། ཡིན་ནའི་ཡང་འདི་ལྟ་རག་མ་སོང་དེ་ར། ཡིན་ནའི་ཡང་ང་ལ་ག་རེ་རག་སོང་ལབ་ན་ཕྱེད་ཀ་ལ། ཕྱེད་ཀ་ལ་གོས་ཐུང་གཙང་རུ་གཅིག་ར། གོས་ཐུང་ཡ་སྙིང་རྗེ་མོ་ར། པོ་ཀེཊ་མང་པོ་ཡོད་རྒྱུ་རེད། དེ་ལ་ཁྱོད་རང་ཀོ་ཡིན་བླུགས་ས་འདུག་ལེ། སི་ཀ་བླུགས་ན་བླུགས་ཡ་འདུག་ལེ། འདི་ཆ་ས། དེ་ནི་བ་དེ་ཧ་གོ་ཡ། བ་དེ་གྷི་རེ་ཀ་ལར་རེད། བ་དེ་ཡ་ཁ་ཆེན་པོ་འདིར། དེང་སང་ང་ཁ་ཆེན་པོ་འདི་གང་ཞེ་དགའ་བོ་ཆ་ཤ་ཧང་མ་སི། ད་འདི་ལ་ཡིན་ཡ་ཡ་སྒོར་མོ་128་རེད། ད་དེ་སེལ་དེ་བྲིས་འདུག་སེལ་རེཌ་ཊེག། རེཌ་ཊེག་ཡོད་དུས་ཙམ་པ་ལ་སྒོར་མོ་37 38་འདྲ་བོ་ཅིག་ལ་ར། ཨ་རི་ཙི་ཡ་ག་ཅིག་བྷི་རེནཌ་ཡག་པོ་ར། སྐད་གྲགས་ཆེན་པོ་ར། ང་ཚོ་ཁེ་ན་ཌ་དེ་ངེས་ན་ཨ་རི་ཙི་ཡ་ལ་དེ་བྷི་རེནཌ་དཔེ་སྐད་གྲགས་ཆེན་པོ་ཡོད་རེད། དེ་ལ་ནི་མང་ཆེ་བོར་ཇ་ཀེཊ་ཡག་པོ་རག་གི་རེད། ཇ་ཀེཊ་བྱ་སྤུ་རུ་འདའ་བྱ་སྤུ་དེ་ཚོ་ཡག་པོ་དཔེ་རག་གི་རེད། ཇ་ཀེཊ་གོང་ཡང་ཆེན་པོ་ཡོད་རེད། ཨ་ནི་སེལ་བཏང་དུས་ཉོ་ན་ཡག་པོ་ཡང་རག་གི་རེད། ཇ་ཀེཊ་དེ་ཚོ་དཔེ་དྲོ་བོ་ཡོད་རེད། ཨ་རི་ཙི་ཡ་ག་ཅིག་ཡ། གོས་ཐུང་དང་རས་ཆ་གོས་ཐུང་། རས་གོས་ཐུང་དེ་འདྲ་འོ་འདི་དཔེ་ཡག་པོ་རག་རེད། བྷི་རེནཌ་འདི་རེད། ད་གལ་སྲིད་ངེད་ཀྱི་བློ་བཏང་ནོར་ཡོད་ན་ཨ་རི་ཙི་ཡ་ལ། དེ་ལ་ཉོ་ཐུབ་ཡ་ཡོད་མ་རེད། ད་དེ་ལ་ང་ཚོ་རོ་ཉོ་ཐུབ་ཡ་ཡོད་མ་རེད། ང་ཚོ་དེ་ཆ་མ་ཆ་མཁན་མི་འདུག་ད་མི་ནི་མམ་ཝེཇ་ལ་ལས་ཀ་བྱེད་མཁན་མི་འདུག་ཉོ་ཡ་དེ་འདྲ་ཅ་ལག་མ་རེད་དེ་ཡ། གོང་ཆེན་པོ་རེད། ད་འོ་ཅིན་ལ་གི་གོང་ད་ག་མ་གོང་ཆེན་གོང་ཆེན་ག་ཆོག་ར། ང་ག་དུས་ན་སེལ་དགོས་འདུག་ཡ། སེལ་ད་བྷི་རེནཌ་འདི་རེད། བྷི་རེནཌ་འདི་སྐད་གྲགས་ཆེན་པོ་རེད། སེལ་དགོས་དུས་ཀྱི་སེལ་ཉོ་གི་ར་ནི་ད་སྤུ་གུ་ལ་ཡང་སྙིང་རྗེ་ཉོ་ཤོར་སི་ད། སྤུ་གུ་ལ་མ་ཉོ་མ་ཉོ་ཤོར་སི་ངས་ལ་ས། ཀུ་ཊི་ཨེན་ཀུལ་ཊི་ལ་དེ་རེད་ལ། ངས་ཕེན་ཕེན་ཕེན། I'm big fan. ངས་རྒྱ་མི་ག་ཅིག་ཏུ་སྙིང་རྗེ། རྒྱ་མི་རིགས་ག་ཅིག་ཏུ་ག་འདྲ་སྙིང་རྗེ་མོ་ཡུ་ཅུ་ཅུ་ཅུ་ད་ལབ་དེ། ཨུ་རྒྱན་ལ་ར། འདི་དང་འདི་སེཊ་ཉོས་པ། ये आशिकी भी है ऐसा नाता, छूटे छूटे नहीं। ད་ག་ཊི་ཤར་ཊི་ཅིག་ཉོས་ཡིན་པ། ཊི་ཤར་ཊི། ཨུ་རྒྱན་ལ་ཊི་ཤར་ཊི་ཅིག་ཉོས་ཡིན། ད་མང་ཆེ་བོར་དཀར་པོ་རོ་གཡོག་གི་ཡོད་སྙིང་རྗེ། སྤུ་གུ་ཚོ་དཀར་པོ་བཙོག་པ་ཟེར་གི་ད་ཅིག་ཅིག་ད་ལ་ད་ག་ཅག་ང་མོ་ཤམ་ཐབས་པ་བའི་ག་རེ་ལེན་པོ་ཡོད་ན་ག་རེ་སྙིང་རྗེ་མཐོང་ནོ་འདི་གཡོག་ཞིག་ཡ། བཙོག་པ་སོང་ན་ག་སྤྲོད་འདུག་ར་ཡ། ཕྱིན། ད་མོ་ཤམ་ཐབས་ལ་ཏིས་ཅིག་དཀར་པོ་ཀི་རིམ་དཀར་པོ་རོ་ལེན་པོ་འདུག་ཡ། ཨ་ནི་བྲའུན་ད་ལྟ་ཁ་ཀི་ཀ་ལར་འདི་ཞིའུ་ཞིའུ་ལེན་པོ་འདུག་མོ་ནག་པོ་རོ་མཐོང་གི་འདུག་ཕྱིན་ཡ་མང་ཆེ་བོ་དཀར་པོ་ཀི་རིམ་འདུག་ཡོད་ཡ། འདི་ཆེ་ར་ད་ང་ཅིག་ཤོ་པིང་འགྲོ་རེད་ཨ་ནི་དེ། འདི་ཉོས་ཡིན་པ་ག་རེ། དགེ་ལེགས་ལ་Birkenstock ག་ཅིག་ཅ་པལ་ཧ་བ་ཅ་པལ། འདི་ཇིག་ག་ཅིག་རེད། ཆུ་ནང་འགྲོ་ནས་རེད་མི་ཡོང་ཡ། ཇིག་ག་ཅིག་རེད་ཡ། ཁ་སང་གྱོན་དང་ངས་སྟོན་ས་ཨག་སར། ཁོ་སྙིང་རྗེ་སྔོན་མ་ངས་ཨེ་ཌི་ཌ་སི་ག་ཅིག་ཅིག་ཉོས་ཡིན་ད་ར། འོང་འདི་ད་ཁོ་ཡོད་ཡོད་ཡག་པོ་གྱོན་ས་ཨ་མ་ཨེན་ཏི་གྱོན་ཨེན་ཏི་གྱོན་པ་བ་འདི་ཚོ་ཟུ་ཡ་འགྲོ་ཞིག་ད་འོང་འདི་ད་ཡ་ཟུ་ཡ་མེད་རྒྱུ་འགྲོ་ཆ་ཤི་ཡ། རྫོགས་ཤག་ཨ་ནི་གང་དེ་ཚོ་པུ་ར་རྫོགས་ཤག་སྙིང་རྗེ། ཡ་འདི་ཨུ་ཚུགས་རྒྱན་གྱོན་བསྡད་ཤག་ད་ཁ་ཚིག་ཉོ་དགོས་ཉོ་དགོས་ལབ་ས། ཨ་ནི་ཟླ་ངོ་ཏག་ཏག་ལེན་ག་སླེབས་ས། ད་ཁྱོད་རང་ཉོ་ལབ། ག་རེ་ཉོ་ན་ཉོ། ངས་ཉོ་པེ་ཤ་སྤྲད་དགོས་ལབ། ཀྲོག་སི་ཉོ་གི་ཡིན་ས། དང་པོ་ངས་ཀྲོག་སི་ཨོ་ཁེ་ལབ། ཨ་ནི་ཀྲོག་སི་ཁོ་རང་ཨའུཊ་ལེཊ་ལ་ཁྲིད་ར། འཇིགས་དྲི་མ་ཞེ་ན་ཚ་པོ་ཁ་ཡིན་ཟེར་ར། ཨ་མ་འདི་ད་ཞེ་ན་ཚ་ལ་ཅི་ཅི་ཅི་མང་ལ་ཟེར། ཁ་ལས་སྐད་གྲགས་ཡོད་ད་ལ་ཡིན་འདི། ང་ད་ཨུ་རྒྱན་གཡོག་གོ་ར་ཀྲོག་སི་དཀར་པོ་འདི། འོ་འདི་རང་རེད་ལབ་པ། ད་ཁོ་དཀར་པོ་རུ་ཉོ་ལབ་ན་ནི་ཉོ་མི་ལ། ནག་པོ་ཉོ་ལ། ནག་པོ་ད་དོ་ཉེ་ཁྲལ་ད། ཀྲོག་སི་ལ་ནག་པོ་དོ་ཉེ་ཁྲལ་ནི་འདི་མ་ཕྱི་ལབ་པ། ནི་འདི་ཉོ་ལབ། བྷེ་ཀིན་སི་ཊོག་ཉོ་ལབ་པ། ད་བྷེ་ཀིན་སི་ཊོག་ཉོས་པ་གོ། འདི་གོང་ཆེན་པོ་ད། ཁོ་ཅ་ལག་པོ་ར་གོང་ཆེན་པོ། ག་དུས་ན་ང་གོང་ཆེན་པོ་ཆེན་པོ་སྤྲད་ནི་ང་ཁོ་ལ་ཅ་ལག་ཉོ་འོར་འདི་གི། འདི་སྒོར་མོ་ག་60 60 60་ག་ཚོད་འཇིག་རེད་ཤི། ད་འདི་སྤྲད་ནས་ཉོ་ཡིན་པ། ད་ག་ཡང་སྤྲད་ནས་སྙིང་རྗེ། ཡང་ཁོ་བེད་སྤྱོད་ཡག་པོ་བཏང་གི་རེད། ད་ཡང་གོང་ཆེན་པོ་འདི་སྤྲད་ར་རེ་རེ་བར་དུ་གྱོན་གི་རེད། འོ་འདི་ཡག་པོ་འདུག་ཡང་ཅིག་ཨག་ས་ཡོད་ཨེ་འགྲོ། ད་འདི་འདྲ་ཡོད་མ་རེད། ཁོ་དབྱིངས་ཡོད་མ་ར། ཁོ་ལ་ག་རེ་སྤྲད་ན་འོ་འདི་གྱོན་གི་རེད། ཁོ་དབྱིངས་ཞེ་དྲག་ཡོད་མ་རེད། ཡིན་ནའི་ཁོ་ལ་ཡོད་རྒྱུ་འདི་ཡ་དཔེ་གོང་ཆེན་པོ་ཆེན་པོ་འདི་ནས་ཉོ་བཅུག་མཚམས་མཚམས་ད་ཡ། མཚམས་མཚམས་ད་ཤོ་པིང་མོལ་ལ་ཡ། སྐད་སྐོར་རྒྱག་དེ་ཡ། ཧང་མི་ཉུང་མི་འགྲོ་ལ་དེ་ཡ། སྙིང་རྗེ་སྙིང་རྗེ་ཡིན་རོ་ཅིག་མཚམས་མཚམས་ཡ། ཡ། སྐད་ག་ཚོད་མ་ཚོད་ཉུང་མི་གཅིག་གཅིག་བྱིང་མི་ལ་ད་ཡ་སྙིང་རྗེ་སྙིང་རྗེ་ཡ་ཉོ་ཞུ་གི་ཡ། ད་འོ་འདི་ད་རིང་འདི་ཉོ་ཡིན་པ་སྙིང་རྗེ། དགའ་ཐག་ཆོད་ཞུ་ཡ། སང་ཉིན་ང་ལས་ཀ་འགྲོ་དུས་ང་གྱོན་འགྲོ་གི་ན་ལ། ག་རེ་ལས་ཀ་འགྲོ་གྱོན་ནས་ལས་ཀ་འགྲོ་གྱོན་མ་རེད་ལ། འདི་ནང་འདི་འདི་གྱོན། ཨ་ནི་མཚམས་མཚམས་ཕྱི་ལོགས་ད་ཝག་འགྲོ་འགྲོ་འགྲོ་བྱེད་ད་དེ་དུས་སྐབས་གྱོན་ལ་མ་འདི་ག་རེ་ཕྱི་ལོགས་ལ་ཟབ་སྤྲོད་རྒྱག་ནས་འགྲིག་གོ་ལ། འདི་ཚོ་ག་ལ་ན་འདི་ཚོ་བྷྲེན་ཌི་འདི་ཚོ་སྐད་གྲགས་ར། བྷེ་ཀིན་སི་ཊོག་ལ་འདི་ཚོ་ཡག་པོ་ར་བྷྲེན་ཌི། འོ་འདི་རེད་ལ། ད་ང་ཤོ་པིང་ད་ག་རང་རེད་ར། ང་ཤོ་པིང་ནང་ནས་མང་ཤོས་གོང་པེ་ཤ་མང་ཤོས་ང་ཇ་ཀེ་ཊ་ལ་འགྲོ། ཇ་ཀེ་ཊ་འདི་དང་འདི་རང་གཉིས་ལ་ཨོལ་མོ་སི་སྒོར་མོ་250་མ་ཟིན་འགྲོ་འགྲོ། ཇ་ཀེ་ཊ་གཉིས་ལ་ཡོ། ནུ་འདི་ནོར་ཐི་ཕེ་སི་ག་ཅི་ཇ་ཀེ་ཊ་སོ་250་ལ་ཇ་ཀེ་ཊ་གཉིས་འགྲོ་ར་ན། ནོར་ཐི་ཕེ་སི་ག་ཅི་ར་ན་ད་ཁེ་པོ་ར། ནོར་ཐི་ཕེ་སི་ག་ཅི་འདི་ཁོ་རང་གོང་ཆེ་ཤི། འདི་ཁོ་རང་ལ་ཡ་ཆེ་ཆ་མེད་ན་ཡ་སྒོར་མོ་ཨ་ཚོད་ཐོག་གོ་200་ག་ཚོད་ཅིག་རེད་ཤི། ཀ་ད་ལེ་བར་ལྐོག་ས་ཞིག་ངས་ཁ་ཚིག་གྱོན་ར་དེ་ཅི། 230་རེ་ཅིག་རེད་ཤི་ཡ། ད་ལྟ་སྨན་ཁང་ང་ཅིག་འདི་འགྲོ་འདོད་ར་འོང་དེ་ཡག་པོ་ར། ད་ངས་ཀྱི་སྐལ་བཟང་ང་ཅིག་གཏོང་ལོ། སྐལ་བཟང་ང་ཅིག་སྐལ་བཟང་ལས་ཀ་འགྲོ་ས་ཅ་ལག་དེ་བཞག་ཤི་ད་ངས་བསྟན་ཤོག་སྐལ་བཟང་ང་ཅིག་སྐལ་བཟང་མོ་ཡི་ཀུ་ཊི་དང་ཀུལ་ཊི་ནང་ལ་མོ་རང་པིང་ཡ་བའི་ལ་ར་འདི་ཉོས། འདི་སྙིང་རྗེ་མོ་འདུག་ས་མོ། ཅིག་ཅིག་ཉོས་ར། སྐལ་བཟང་ང་ཅིག་པིང་ཡ་བའི་ལ། པིང་ཡ་བའི་བརྩེ་བ་ཆུང་རུ་ཞུ་ད་མི། ཨ་ནི་འོ་ནའིཀ་ཤོ་རུམ་འགྲོ་ར། ནའིཀ་ལ་ཁྱེད་ར་མ་སོང་། ད་འདི་མོ་སི་པོ་ཊི་ཅེག་ལ་ཉོ་རྒྱུར་ཁ་ཤི་མོ་འདི་ཁ་འདི་འདི་འགྲོ་ཞིག་གྱོན་ཡིན་ཟེར་ར། འདི་སྐོར་ལ་ཧ་ཡ་གོ་མི་འདུག་ཟེར་ཏེ་ཧབ་ར་ཊི་ཤར་ཧབ། ད་ག་སི་འདི་ཁ་ལོར་གན་ཇི་ཊེབ་འགྲོ་གང་ཞིག་ཁོ་ཧའི་ཀིང་འགྲོ་ན་གྱོན་ཡིན་གྱི་ར། ཨེ་འདི་འགྲོ་ཞིག་ཉོས་ད་སྐལ་བཟང་ཡ། འདི་ཆ་ས། ནི་མོ་ཨ་རི་ཙི་ཡ། མོ་རང་ཨ་རི་ཙི་ཡ་ལ་ཅ་ལག་རག་ཡོད་རེད་ཡ། ནི་ཨ་རི་ཙི་ཡ་ལ་ཅ་ལག་གཉིས་ཉོས་སོང་། ཀ་ལར་འདི་གཅིག་པ་གཅིག་སེང་ང་ལ་ཉོ་ལ་ཟེར་ར། འདིར་གཅིག་པ་གཅིག་སེང་ཀ་ལར་གཅིག་པ་ཀ་ལར་ད་ག་རང་བྱེད་ར། ཡིན་ནའི་ཀྲོབ་ཊོབ་ལོ་སྙིང་རྗེ་མོ་ཞིག་འདུག་ང་ལ་ཉོ་ལ་ཟེར་ར། གོང་གཅིག་ལྟ་ཡིན་པ་ངས་ཆེ་ཆ་ད་བཏང་འདུག་ད། ཀྲོབ་ཊོབ་ལ་སྒོར་མོ་50་རེད་ཤག་སྒོར་མོ་50། ཌོ་ལར་50། ཨོ་ཨོ། མོ་གོ་ལེན་པ། ཀྲོབ་ཊོབ་ལ་ཌོ་ལར་50་ད་ཧང་ཆེ་ཆེ་ར་ཞིག་ལེན་པ། ད་མོ་འདི་ཉོས་ཏེ་ཇ་མ་འདི་ཉོས་ད། མོ་ཡང་ཇ་མ་ཚོ་དང་དོ་ལོ་གི་ནང་ཏིས་ཡག་པོ་ཡོད་རེད་ཡ་མོ། ཇ་མ་འདི་སེལ་སྒོར་མོ་50་སྤྲད་ཉོས་ད་ད་ཁོ་དེ། ང་ལ་འདི་འགྲོ་ཅིག་འདི་འགྲོ་ཅིག་ཀྲོབ་ཊོབ་འགྲོ་ཅིག་ཉོས་ལ་སྒོར་མོ་50་ལས་སོ། ང་སྤྲད་མིན་ལ་ང་ཀ་ཇུས། ཨ་ཡོ་ཨ་ནི་མོ་འདི་ཉོས། འདི་ད་མོ་བསམ་བློ་ཞུ་བཏང་སྟེ་རྒྱ་གར་འགྲོ་དུས་ཉོ་དགོས་ན་ཉོ་མིན་ན་ངས་ཉོ་ལེན་དཔེ་སྙིང་རྗེ་མོ་འདུག་ལབ་མ་ཁ་ཅིག་ན་ན་འདི་འགྲོ་ཀ་ལར་ཞིག་མི་འདུག་གྱོན་གི་ར། ད་གདོང་པ་གདོང་པ་ཡ་འདི་ཕྱིར་ལའིཊ་ཨབ་ཅིག་འདི་འགྲོ་ཀ་ལར་ཨོ་རེན་ཇི་པིཆ་ལབ་ད་ཨོ་རེན་ཇི་མ་པིཆ་ཀ་ལར་རེད་ད། འདི་གོང་ཁྱོ་ར་རེད་ཡ། ཨ་རི་ཙི་ཡ་ག་ཅིག་ཅ་ལག་རེད། དེ་ཚོ་ཡང་རྒྱུ་ཆ་དཔེ་ཡག་པོ་རེད། ཨ་རི་ཙི་ཡ་དེ་ཚོ་རྒྱུ་ཆ་ཡག་པོ་འདུག་ཨ་རི་ཙི་ཡ་དེ་ཚོ་ལོང་རན་ཡག་པོ་འདུག་ད་ལྟ་དེ་ང་གཅིག་གྱོན་ད་དེ་འདི་ཨ་རི་ཙི་ཡ་ར་འདི་ཨོ་རི་ཇི་ནལ་པ་རའི་སི་ལ་ཉོས་ཡིན་ང་ཨེ་མར་ཇེན་སི་ཡ། ག་ཅེ་ན་ང་རང་ང་ཇིན་མང་པོ་ཡོད་དེ་ནང་ལ་ཡ། ཡིན་ན་ཡང་འདི་ཚོ་པོ་ར་འདི་ཆགས་འདུག་ག་རེ། ག་རེ་འདི་ཆགས་འདུག་སྐེད་པ་ཊའིཊ་ཆགས་འདུག་སྤུ་གུ་སྐྱེ་བྱེད་བྱེད་ནས་ང་བདག་པོ་མ་བརྒྱབ་གྲོད་ཁོག་ལུག་འགྲོ་བྱེད་བྱེད་ནས་ང་གང་ཅི་པོ་ར་ཧའི་རེས་གྱོན་གོ་ར། ཨ་ནི་འདི་ཡོང་བྱེད་ནས་ནི་གྱོན་ཡ་ཅེས་མེད་ན་འདི་ཨེ་མར་ཇེན་སི་ཉོས་ཡིན་པ། འདི་ཨོ་རི་ཇི་ནལ་པ་རའི་སི་འདི་འདི་སྒོར་མོ་150་ག་ཚོད་ཅིག་རེད། ཊོབ་ལ་སྒོར་མོ་150། ཊོ་ཊལ་སེཊ་ལ་ངས་སྒོར་མོ་300་ཙམ་སྤྲད་ཡིན་པ། ཕར་སི་ཊའིམ་ཨེ་འདྲ་གོང་ཆེན་པོ་ཅིག་ཉོས་ཡིན་ཤིང་ཨེ་མར་ཇེན་སི། ཨེ་མར་ཇེན་སི་ཞེ་པོ་ཆགས་ཡིན་འགྲོ་ཅིག་ག་ཅིག་འདུག་ཨ་ཡོ། སྐལ་བཟང་ང་ཅིག་རེད། སྐལ་བཟང་འོ་འདི་ཉོ་ད་དོ་ལོ་དོ་ལོ་དེ་ཚོ་ཞིག་ཉོ་རེད་མོ་གི། གཞན་པ་མོར་གས་ར་མི་འདུག་ས། ཨ་ད་ག་རང་རེད། ཤོ་པིང་ང་རང་ཤོ་པིང་མང་པོ་འགྲོ་ཕྱིན་ཤེས་ར། ང་རང་འདི་ཇ་ཀེ་འདི་ད་ཡོད་ནའང་འདི་ཇ་ཀེ་འདི་ཨེ་འདྲ་ཡག་པོ་ར་སོང་། ཨ་ད་ག་རང་རེད། ད་ག་རང་བརྙན་ཐུང་མཚམས་བཞག་ཡིན། མང་མང་བཟོ་ན་ཧ་གོ་ཡ། སྐར་མ་15་ད་ག་རང་ཨན་བོག་སིང་བྱེད་ཡ་ཁོ་རང་སྐར་མ་15་འགྲོ་ཚོ་ཞིག་ན་ལ། སྐར་མ་10་ཡོད། མི་ནི་མམ་སྐར་མ་10་རང་བཟོ་ཚར་བ་བྱེད་དགོས་བསམ་འདུག་ར། བཟོ་ཐུབ་ཡ་ཁོ་རང་མི་འདུག་ང་སྐད་ཆ་ཅིག་བཤད་ན་ཕློ་ཕློ་ལ་ང་སྐད་ཆ་མང་པོ་བཤད་མཁན་དེ་རེད་དོ། ཨ་ནི་འོ་བྱས་ནས་རིང་པོ་ཆགས་འགྲོ་གི་འདུག་ཡ། ཁ་ཅང་སྐད་ཆ་ཅིག་བཤད་ཀྱི་ར། ཨ་ནི་མགོ་མེད་རྐུབ་མེད་བྱ་ཡ་ཉོག་པོ་འདུག་ཡ། ཁ་ཅང་འགྲེལ་བཤད་ཅིག་རྒྱག་ན་འགྲེལ་བཤད་པི་ཡོར་གཙང་མ་ཡག་པོ་གོ་བརྡ་ཡག་པོ་འཕྲོད་ཡ་འགྲེལ་བཤད་ཞིག་རྒྱག་ཡ་ཅོ། འོ་འདི་རྒྱག་མཁན་དྲུག་ད་ཡ། ད་ཇ་ཀེད་འདི་ལ་ངས་འགྲེལ་བཤད་རྒྱག་ས་བ་རླུང་འཛུལ་ཡ་འོ་འདི་འགྲོ། ཡ་ཡ་ད་རིང་བརྙན་ཐུང་ད་རང་མཚམས་བཞག་ཡིན། བའི་བའི།